བདེ་ལེགས། ད་ལྟ་ཆུ་ཚོད་6་པ་རེད་ཤག་ཨ་ནི་ད་ང་ཡར་ལངས་གྲ་སྒྲིག་བྱས་ཚང་མ་བྱས་ཚར་བ། ཆུ་ཚོད་6་དང་ཕྱེད་ཀ་ལ་བྷ་སི་ཡོད་རེད། ཨ་ནི་ཐོན་ད་7་པ་ལ་ཐོན་གྱི་རེད་འགྲོ་ལ། ཨ་ནི་ད་ང་ཅ་ལག་ཚང་མ་དུ་སོ་རྒྱག་བྱས་ཚར་ཡིན། ད་འགྲོ་ཡ་གྲ་སྒྲིག་གལ་སྲིད་ངའི་བརྙན་ཐུང་སྤྲོ་བོ་བྱུང་ན་ལའིཀ་བྱས་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གྱིས། ད་ང་ས་ཆ་གཞན་དག་ཞིག་ལ་འགྲོ་ཡ་ར། ད་ཤི་མ་ཤི་འགྲོ་གི་རེད། ཨ་ནི་སྟོན་གྱི་སྟོན་གྱི་བྱེད་དགོ། ཨ་ནི་ནོར་འགྲོ་ཆོག་སྨོན་ལམ་ཡོད། དེ་ཇ་གཏོང་ས་འདུག་ཨ་ནི་ད་འདི་ཕར་འགྲོ་རེད་ད་དོ། ཕར་དམའ་བོ་ཞིག་དང་འོན་ཏེ་མར་བ་ལ་འགྲོ་རེད། ད་གིན་ནག་ནག་རེད་འདུག་ང་ཏིས་བྱས་ས་དེ་ལངས་ཏེ་ད་ད་ཏིས་ནམ་ཟེར་སོ། ང་ཕར་འགྲོ་ཡིན། ཨོ་དེ་ལ་འདི་བྷ་སི་དེ་ཡིན་ས་རེད། དེ་ལ་མི་མང་པོ་བསྡད་ཤག་བྷ་སི་ནང་ལོགས་འཛུལ་ས་ཡིན། ང་སིཊ་ནམ་བར་6་པ་རེད། ང་དེ་དེ་དེ། ཨ་ནི། བྷ་སི་ནང་ལོགས་འཛུལ་ས་ཡིན། ཨ་ནི། མི་མང་པོ་འདུག་བོད་པ་མང་པོ་འདུག་ད་དེ་རེད། ཆུ་ཚོད་ཡ་6་དང་ཕྱེད་ཀ་འགྲོ་ལ་ཟེར། ཡིན་ད་ལྟ་ད་ཆུ་ཚོད་7་པ་ཡོད་ཚར་ཞིག་འགྲོ་རེད། ད་ལྟ་འགྲོ་མ་སོང་། ད་ཁ་ལག་ཟ་ས་བཀག་སོང་། ཆུ་ཚོད་9་དང་ཕྱེད་ཀ་རེད། ཁ་ལག་ཟ་ས་བཀག་སོང་། དེ་རྒྱབ་ལོགས་དེ་ང་ཚོ་བྷ་སི་རེད། ཨ་མ་ཀྱེ་གཉིད་ཡག་པོ་ཤོར་སོང་། དེ་ཁ་ལག་ཟ་ས་དེ་རེད་འདུག་ད་དེ་བྷ་སི་དེ་རེད་ང་ཚོ་ཆི། དེ་ཟ་ཡ་དེ་ལ་ཡིན། पैसे कहाँ से आए तेरे पास? हाँ? ये तो उठाई, खुद कमाए जाने दो। किसने कहा था? मैं कैसे भूलता भला? सोचा ना, कल ये चूड़ियाँ पहनना और एक अच्छी सी साड़ी पहनना, फिर हम मंदिर चलेंगे। ཁོང་ད་ཁ་ལག་ཟ་ས་ཅིག་བཀག་སོང་། སྐད་མི་པ་ཁ་ཤས། ང་ནང་དེ་དེ་ཁ་ལག་འགྲོ་ས་ཡིན་འགྲོ་མ་སོང་། ཤི་མ་ཤི་འགྲོ། ད་འདོད་འགྲོ་ཡོད་ཟེར། དེ་དེ་འགྲོ་ལ་དགའ་ས། པེ་ཊོལ་པམ་འགྲོ་ལ་དགའ་འདུག་ད་ནང་ལོགས་འཛུལ་ཚར། བྷ་སི་སླེབས་སོང་། ད་གིན་ས་མཚམས་བརྒལ་ས། ང་བརྙན་ཐུང་འགྲོ་ལེན་མེད་ཞེས་ཟེར། ཏིས་ཏིས་ཏིས་ཞིག་ལེན་ཡོང་འདི་ལོ་འུ་ར། ཨ་ནི་ས་མཚམས་བཏབ་ནས་དཀའ་ལས་བྱུང་མ་སོང་། འདི་ལོ་འུ་ར་བྱུང་། ཨ་ནི་འདི་ས་མཚམས་འདི་ཀྲིཤ་ན་ན་གར་རེད་ལ་སོ། ཡང་ལེན་ངེས་ཡོད་ན་འདི་ས་མཚམས་འདི་ལས་སླ་པོ་འདུག་ཨ་ནི་ཨ་དྷར་ཀར་སྟོན་ནས་ག་རྙོག་དྲ་བཤད་མི་འདུག་ཨ་ནི་ཡང་ང་ཚོ་མཉམ་དུ་རྒན་ཞིག་ཚོ་གྲྭ་པ་ཡ། ཁོ་ལ་ཨ་ནི་སྒོར་མོ་200་ཡས་ནས་ཅིག་འཕྲོག་ལ་སོ་ཡ། ཨ་ནི་ང་ཚོ་ད་ཁག་པོ་ཕྱིན་མ་སོང་། འོ་འདི་འདི་ས་མཚམས་ལས་སླ་པོ་འདུག་ད་བྷ་སི་ནང་ཡང་འཛུལ་ས་ནེ་པཱལ་ནང་ལོགས་འཛུལ་ཚར་ཡིན། ད་དེ་ནི་མ་ད་སང་ཞོགས་པ་ཆུ་ཚོད་8་པ་སླེབས་འགྲོ་ལ་སོ། ཨ་ནི་ཡ་ཡ། ཁ་ལག་ཟ་དུས། ཨོ་སླེབས་ཚར་སོང་སོན་པུ་ལ། དེ་ལོ་གཉིས་ཀྱི་ལ་ལས་སོ། དེ་མཆོད་རྟེན་བྱ་རུང་ཁ་ཤོར་སླེབས་ཚར་སོང་། ད་བོ་ད་སྐོར་ར་འགྲོ་དུས། གྲང་མོ་འདུག་ར། ཡང་གནམ་འདུག་འདུག་ག་ལ་གནམ་གཤིས་འདི་ཡག་པོ་འགྲོ་རེད། གནམ་ནི་ཡང་གྲང་མོ་འདུག་ཕྱི་ལོགས་ཐོན་ན་དེ་ཚ་བོ་འགྲོ། ནང་ཚུད་དེ་ར་གྲང་ངེ་འགྲོ་ཆེ། ད་སྐོར་ར་ཅིག་ལས་ཡིན། ཡག་པོ་རེད། Oh my god. ཨོ་དེ་ལྷག་པ་དང་པི་རིན་སེ་སི་ང་ཐུག་པ་སླེབས་སོང་། ནེ་པཱལ་གྱི་ཕར་སི་ཊི་སི་ནེག་སི་ཁ་ཐུག་ནེ་པཱལ་གྱི་ very famous snack. I'm very ready. ཁ་ཏ་ཏིས་གོན་ནི་དེ་ད། ཀ་ཅུ་ཅིག་གི་འདི་ནི། Welcome back. ཨོ་ཨེ་ནི་ཅིག་དེ་རེད་གས། ལྷག་པ་ཡི་ཆི་སོ། ད་གི་ཁྱེད་པས་ང་ལས་འོ་ས་བཟོ། ག་རེ་འདི། Egg tart. ག་འདྲ་འདུག This is egg tart. ད་དེ་ནི་ནུ་མ་ཕེ་ནི་ང་ཚོའི་པི་རིན་སེ་སི་རེད་དེ་སོ། གཉིད་དུ་སོ། I'm very pleased to sit nearby my idol. I subscribe to you and I watch your every video. Thank you so much. Just one video. And then this one is also my fan. Not her fan, but this. We are lucky when we receive this thing. Only one. You already eat three, right? You have to bring more of this. You already eat three, right? This one is second. And how about you? I ate only one and only one. She's also lying. Where's my one? Did I forget? Yeah. The pink color, red color. She also bring the red one. All the Yeah. Imli. Look, look how much she take from my room. One, two. Ah, she also took the blue one. Oh my god. One, one. And, plum cake. And look, she also hide this one. Oh my god. And she already ate one here. No, no, no. Look. And she's saying like she only eat one. No, that one inside already one. No, three, one, two, three, four, five. Oh my god. Only five. Where they go? Where they go? Nothing. ཁྱེད་ཀྱི་འདྲ་བ་ཚོར་ད་ཅིག་ཅིག་པ་རེད་འདུག I'm in loss. I thought I took two, but only one. Speak in Tibetan. See you later. སང་ཉིན་བོད་སྐད་རྒྱག་ར། What is day today? སང་ཉིན་བོད་སྐད་རྒྱག་ར། སང་ཉིན་བོད་སྐད་རྒྱག་ར། ཁྱེད་སྙིང་རྗེ་མོ་དེ་འདུག་ཀེམ་ར་ནང་ལ། I'll be famous. Yeah. In Tibetan community. Yeah. Who is this girl talking? Yeah. ང་སྨན་ཁང་ལ་བོད་སྐད་རྒྱག་སྟེ། Tibetan in སྨན་ཁང་། བོད་སྐད་པས་བོད་སྐད་དུ་བོད་བོད། ཡིན་ནའང་ཅི་སྐད་ཆ་བཤད་མ་ཤེས་ན་ཡང་ལབ། སྐུ་ཞབས་དེ་ཚོ་ལ་མ་ཡིན་ཙང་ག་རེ་ལབ་དགོས། དེ་ལ་ཤུ་ལབ་དགོས་རེད། དེ་ལབ་དགོས་རེད། ག་རེ་ལབ། དེ་ལ་དེ་ལ་ཤུ་ལབ་ད། ཤུ། ནང་ལ་ཤུ་ལབ་དགོས་རེད། No, you have to speak in Shekha, like, ནང་ལོགས་ཁྱེད་དང་། I was thinking about how to say, how to make it so formal. Huh? I remember, it's not Terena, it's Febrana. Wow, nice conversation. It's Febrana, not Terena. I was thinking, no, this is not the formal one. ད་དགེ་རྒན་ར་སྔོན་མ་ཡི་སློབ་ཕྲུག་དང་དགེ་རྒན་ཡུན་རིང་པོ་ཅིག་ལ་ཐུག་ར། ཡག་པོ་ཞིག་ལབ་ད་ད་ཡི་དེ། ད་ཚོད་ཟེར་ར། ཨིན་ཊར་བིའུ་དང་གོ་གི་འདུག་ད་ཞུ་ད་ཞུ་ད། ད་ཞུ་ད་ཞུ་ད། སེང་ཏང་ང་ར། འདི་ད་ནི་ཨིན་ཊར་བིའུ་རེད་འདུག་ད་ཞུ་ད་ཞུ་ད། ཉི་མ་ཉི་མ་དེ་ཆུ་མ་ག་ལ་ལ་འོ་དེ་ལ། ཉི་མ་ངས་ག་ལ་ལབ་སོང་། བདེན་པ་མི་འདུག་ཁྱེད་རང་རང་བདེན་པ་མི་འདུག་འགྲོ། ཧ་ལ། I'm so tired. ངས་ཐང་ཆད་སོང་འགྲོ། ད་ང་རང་པ། ག་ལ་འགྲོ། ད་མོ་རང་རེད། དགེ་རྒན་དེ་ཆ་འགྲོ་བ་ད་ཡག་པོ་བྱས་ནས་ད་ལབ་མི་འདུག་ཨ་ནི་སློབ་ཕྲུག་བསྡད་ཐུབ་ནས། སློབ་ཕྲུག་དང་དགེ་རྒན། སྤུན་མཆེད། བསྟན་འཛིན་སྒྲོལ་མ་ལ་གཅིག་ལབ་ཡེ། བསྟན་འཛིན་སྒྲོལ་མ་ཨིན་ཟེར། ཐུག་པ་སྦྱིན་བདག་སྤུན་མཆེད་ཟེར་དུས། སྤུན་མཆེད་ཐུགས་རྗེ་གནང་། कसरी जानुहुन्छ? इन्डियाको मान्छे यहाँ आएर दाङ्गै थियो, दाङ्गै थियो। Cameraman, cameraman shoot ready. Welcome to our channel. ཡག་པོ་ཅིག་ལབ། ཡག་པོ་ཅིག་ལབ། Welcome back to our channel. Welcome back to our channel, ladies and gentlemen. This is the owner of the channel and I'm the support fan. This is the Bauda. The blesser. With the blessings of འདི་ལ་ད། འདི་ཆེ་བ་ལ་ད། ལ་ད། ལ་ད་ཁྱེད་ལ་ད། ཉི་མ་ཨོའི་མ་རེད། ཉི་མ་འགྲོ་དུས་ག་ལ་འདི་ལ་ཟེར། ཨ་ལེ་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 ཨ་ལེ། ཉི་མ་ལ། ཁོ་ཚོ་ང་ལ་སྐད་ཆ་དྲིས་ལ། བལ་ཡུལ་ལ་ག་རེ་འགྱུར་བ་ཐེབས་འདུག་ལབ་ཟེར། ངའི་ཁ་ལ་ལབ་ན་འགྱུར་བ་ཐེབས་མི་འདུག་ལབ། ཉི་མ་ང་ལོ་2་སྔོན་ལ་འདི་ལམ་ཁ་ཟེར་འདུག་ད་ལྟ་ལོ་2་རྗེས་ལ་འདི་ལམ་ཁ་ཟེར་འདུག་ལབ་ཡ། Never ending ལམ་ཁ། འདི་གསར་པ་འདུག་མི་འདུག་མི་འདུག་འདི་རྙིང་པ་འདུག་འདི་གསར་པ་འདུག་འདུག་འདི་གསར་པ་འདུག་འདི་གསར་པ་འདུག Oh my God, ཁྱེད་རང་མིག་ཤེས་པ། ཨ་ནི་ཚང་མ་ལོ་དེ་ད་རིང་བརྙན་ཐུང་འདི་ད་ག་རང་ངའི་ཨ་མ། ད་རིང་ད་ང་གཉིད་ཡག་པོ་ཤོར་རེད་ཐང་ཡོད་ཆེ། ཁ་ཅིག་ན་ཁ་སང་ཏ་རིག་26་ང་ཚོ་ཞོགས་པ་ཆུ་ཚོད་6་དང་ཕྱེད་ཀ་ལ་ཕར་ལ་འབྱོར་དགོས་རེད་འགྲོ་ལ་ས། ཨང་འདི་ལ་དུས་ང་ཞོགས་པ་ཆུ་ཚོད་ཁ་ཅིག་ལ་5་དང་ཕྱེད་ཀ་འགྲོ་ཞིག་ལངས་ཡིན་ར། ཨང་འདི་ནས་ཡར་ལངས་ད་ང་བརྙན་ཐུང་ལེན་ཡིན་པ་འོ་འདི་ཚོ་དེ་གང་བླུགས་ཚར་ཡ། ཨ་འདི་ལ་དུས་ད་བྷ་སི་ད་ཆུ་ཚོད་འདི་ལ་འགྲོ། 7་དང་ཕྱེད་ཀ་འགྲོ་སི་ར། ད་རིང་ཏ་རིག་27་གི་ཞོགས་པ་ཆུ་ཚོད་7་དང་ཕྱེད་ཀ་ཏག་ཏག་ལ་སླེབས་སོང་། འདི་ལ་དུས་ད་ཆུ་ཚོད་24་ཡ། ཆུ་ཚོད་24་བྷ་སི་ནང་འགྲོ་དེ་རེད། ཨ་མ་ད་དཀྱིལ་མ་ལ་ཁ་ལག་ཟ་ཡ་ཏིས་བཀག་སོང་། ཨ་ནི་གཙང་སྤྱོད་འགྲོ་ཡ་འགྲོ་ཏིས་ཏིས་བཀག་སོང་མ་གཏོགས་གཞན་དག་ད་འགྲོ་འགྲོ་རེད་ཤག་འོ་འདི་གི་ཨ་མ་ཡོད་ཐང་ཆད་ཟེར། ཨ་ནི་ད་ངའི་བརྙན་ཐུང་ཟེར་གྱི་རེད། ང་བལ་ཡུལ་སླེབས་ཚར་ཡིན། ཁ་སང་ནས་བརྙན་ཐུང་བླུགས་ཏིས་ཏིས་བླུགས་ར། ཨ་ནི་ཚང་མ་ག་འགྲོ་ཡིན་ན་བསམ་ཡིན་ཟེར། ང་བལ་ཡུལ་ལ་ད་ལྟ་ང་ཡིག་ཚད་འགྲོ་ཅིག་སྤྲད་འོ་ཡོད་ཡ། འོ་འདི་ཆེད་དུ་སླེབས་ཡིན། ཕྱི་ཟླ་ལས་ཀ་འགྲོ་ཏིས་ཡོད། འོ་འདི་བྱས་ཨ་ནི། འོ་འདི་ཡིན། ཨ་ནི་ད་ད་རིང་ང་ལོ་2་རྗེས་ལ་ང་བལ་ཡུལ་སླེབས་ཡ། ཨ་ནི་གྲང་མོ་འདུག་བལ་ཡུལ་ད་ནི་གནམ་གཤིས་ཡ། ཨ་ནི་འོ་འདི་རེད། ང་ཁ་སང་ང་ད་ག་རེ་ལབ་བསམ་སོང་ན་བརྙན་ཐུང་འདི་ལེན་དགོས་ད་གཅིག་ད་ས་མཚམས་འདིའི་ཆེད་དུ་ད་ང་བརྙན་ཐུང་འདི་བཟོས་ཡ། ང་ད་ཐེངས་མ་དང་པོ་ང་རང་གཅིག་པུ་བྷ་སི་ནང་ལ་ཨ་ནི་ས་མཚམས་ཀྱི་ཡ། སྔོན་མ་ཡིན་ན་ང་ཤི་ལི་གུ་རི་ནས་ད་ལྟ་བག་ཌོ་ར་ནས་གནམ་ཐང་འདི་ནས་ཨ་ནི་ས་མཚམས་ཀྱི་ཡ་ང་ཀ་ཀ་པི་ཏ་ལ་ནི། འོ་འདི་ད་ལྟ་དཔེ་དཀའ་ལས་ཁག་པོ་ཆགས་འདུག་ལ་ཟེར་ཡ། ང་ད་རིང་འདི་ས་མཚམས་འདི་ཀྲིཤ་ན་ནང་ག་ལ་འདི་རེད། འོ་འདི་ས་མཚམས་འདི་དཔེ་ལས་སླ་པོ་བྱུང་སོང་ཡ། ཨ་ནི་དཀའ་ལས་འཕྲད་མ་སོང་། འོ་འདི་ཡང་གལ་སྲིད་བལ་ཡུལ་ལ་སླེབས་མཁན་ཡོད་ན་ཡང་འོ་འདི་ནས་ས་མཚམས་འདི་སླེབས་ན་ཡག་པོ་འདུག་བྷ་སི་ནང་ལ་ནི་དཀའ་ངལ་རོ་འཕྲད་མ་སོང་། ཨ་དྷར་ཀར་གྱི་སླེབས་ཆུག་འདུག་ཡ། འོ་འདི་ཡིས་ཨ་ནི། ད་ཁ་སང་ནས་ང་བརྙན་ཐུང་ཟིན་གྱི་འདུག་ང་ག་འགྲོ་ཡིན་ན་བསམ་ཡིན་ཟེར་ཡ། ང་བལ་ཡུལ་སླེབས་ཚར་ཡིན་ལགས་སོ། ཨ་ནི་ང་བརྙན་ཐུང་དཔེ་ཡག་པོ་ལྟ་ཡི་འདུག་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ད་རིང་བརྙན་ཐུང་ད་ག་རང་ཡིན། ད་ང་དེ་མ་ད་ང་རོགས་པ་འདུ་ཐུག་བྱས་ནས་བརྙན་ཐུང་མང་པོ་ལེན་ཡ་ཡིན། ཨ་ནི་བརྙན་ཐུང་སྟོན་གི་སྟོན་གི་བྱེད་ཡོང་། གལ་སྲིད་ངའི་བརྙན་ཐུང་སྤྲོ་བྱུང་བ་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་རོགས་གྱིས། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི། ད་ང་ཉལ་ཡོད་དྲན་གྱི་འདུག།